ད་རིང་ང་ཚོས་ཁ་སང་གི་སློབ་ཚན་དེ་མུ་མཐུད་དུ་ཁྲིད་ཀྱི་ཡིན། དེ་སོང་ཙང་ཁ་སང་གི་སློབ་ཚན་དེ་ཁྱེད་རང་ཚོས་ཡང་བསྐྱར་དྲན་གསོ་བཏང་དང་དྲན་ཤེས་བསྟེན། ཡོན་ཏན་དང་པོ་བསླབ་དཀའ་ལ། ཤེས་བྱའི་གནས་རྣམས་ཉམས་པ་སླ་ཟེར་བ། ཁ་སང་བསླབ་བྱ་ཆོས་ཀྱི་ཡང་བསྐྱར་ཡང་བསྐྱར་དྲན་དགོས་པ་དེ་ཧང་སང་གལ་ཆེ་བ་རེད་བ། དྲན་ཤེས་བསྟེན་དགོས་པ་རེད། དྲན་ཤེས་བསྟེན་ཡོང་དེ་ག་ལེ་བའི་སེམས་ནང་ལ་འཇགས་པོ་རེད་ད། ཟུངས་ཁྲག་ནང་ལ་ཟུངས་འགྲོ་དགོས་པ་རེད། དྲན་ཤེས་མ་བསྟེན་བཞག་ན་ག་རེ། ཉམས་པ་སླ་རེད། ཁ་སང་བསླབ་བྱ་ཆོས་ཀྱི་དྲན་པ་ཅིག་བཞག་ཡང་ད་རིང་གསར་པ་ལོག་ཡ་མ་རེད་བ། ཡོན་ཏན་ཆེར་ཆེར་འགྲོ་གི་ཡོད་མ་རེད་བ། ཁ་སང་གི་བུམ་པ་ནང་ལ་ཆུ་གང་བླུགས། ད་མཚན་མཚན་མོ་ཟ། ཡང་སང་ཉིན་ཡ་རིང་ཡར་བླུགས་བྱུང་ན་ཆུ་བུམ་པ་གང་ཡ་ཡོད་མ་རེད་བ། དེ་ནང་བཞིན་གྱི་ང་རང་ཚོས་ཁ་སང་སྦྱངས་ཤིག་བརྗོད་དུ་དྲན་ཤེས་བསྟེན་ཡས་ཀྱི་དྲན་པ་གསོས། དེ་སོང་ཙང་ཡ། ཁ་སང་ག་རེ་སྦྱངས་རེད་ཅི། ཁ་སང་བསླབ་བྱ་དེ་སྐྱོར་ཤོག་ཨ། ཨ་ཕའི་སྙིང་གཏམ། སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད། བུ་ཚང་མ་ཁ་སྤོ་སྐད་ཚ་ཞིང་རིག་པ་གསལ་བ་སྤྱང་གྲུང་འཛོམས་པ་ཤ་སྟག་ཡིན་པས། རྒད་པོའི་སེམས་ཧ་ཅང་སྐྱིད། ཡིན་ནའང་། བུ་ཚང་མ་ནར་སོན་པ་ན། ཉིན་རེ་ལས་ཉིན་རེ་སྤྱོད་པ་མ་རབས་སུ་གྱུར་ཏེ། རྒད་པོའི་སེམས་ཧ་ཅང་སྐྱོ། ག་རེ་རྒད་པོའི་སེམས་ཧ་ཅང་། ཨོ། ཨ་ཕའི་ཁ་ལ་མི་ཉན་པ་མ་ཟད། ཕན་ཚུན་མི་མཐུན་པར་འཁོན་རྩོད་དང་། རྒྱུན་དུ་འཁོན་རྩོད་དང་འཛིང་རེས་བྱེད། ད་ད་རིང་ཟ་ཡི་ད། ད་ད་རང་ཡིན་འགྲོ་གི་འདུག་ད། ཨོ་ཡ། ད་ཡིན་ད། དེའི་སྟབས་ཀྱིས། དེའི་སྟབས་ཀྱིས། ཨོ་ཡ། ད་མི་ད་ད་ཡིག་གཟུགས་འབྲི་སྟངས་དེ་འདྲའི་ལབ་དགོས་ད། ད་ཡིག་གཟུགས་འབྲི་སྟངས་དེ་བས་ལྟ་ཤོག་མ་གཏོགས་དེ་མ་ད་འབྲི་ཐུབ་མི་འདུག་ཨ། ད་སྒྲོལ་མ་དེ་དེ་སྒྲ་གི་བྲིས་རོ་ཨ། དེ་འདུག་སེ་བྲིས། སྒྲོལ་མ་དེ་ད་སྒྲོལ་མ་དེ། འབྲེལ་སྒྲ་དེའི་སྟབས་ཀྱིས་ཟེར་ད། དེའི་སྟབས་ཀྱིས་འབྲེལ་སྒྲ་གི་བྲིས་གི་འདུག་ཨ། རོ་ཨ། དེའི་སྟབས་ཀྱིས་ཟེར། དེ་སོང་ཙང་ལབ་དགོས་རེད། ས་ཏ་བཏགས་སྟ་བ་ས་སྟབས། ས་ཏ་བཏགས་སྟ་བ་ས་སྟབས། ཨོ་ཡ། སྟབས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་བྲིས་དགོས་རེད། ཨ་ནི་གསུམ་པ་བྱེད་སྒྲ་གི་བྲིས་དགོས་རེད། ད་བྱེད་སྒྲ་གི་བྱེད་ལས་བྱེད་དགོས་པ་མ་རེད། རྒྱུ་མཚན་སྟོན་དགོས་པ་རེད། མཁྱེན་སོང་། ཨོ་དེའི་སྟབས་ཀྱིས་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་རོ་ག་རེ་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཨོ། ས་དེ་སོང་ཙང་རྒྱུ་མཚན་སྟོན་དགོས་པ་ད། དེའི་སྟབས་ཀྱིས། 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 རྒད་པོ་ག་རེ་བྱས་རེད། རྒྱུ་མཚན་དེ་ལ་བརྟེན་ནས། ར་ག་བཏགས་རྒ་ད་རྒད། ར་ག་བཏགས་རྒ་ད་རྒད། རྒད་པོ། རྒད་པོ། པ་ན་རོ་པོ། པ་ན་རོ་པོ། རྒད་པོ། སེམས་མི་སྐྱིད་ཅིང་། སེམས་མི་སྐྱིད་ཅིང་། སིམ། ས་འགྲེང་བུ་སི་མ་ས་སིམ། ས་འགྲེང་བུ་སི་མ་ས་སིམ། ས་མིང་གཞི། ས་མིང་གཞི། མ་རྗེས་འཇུག་མ་རྗེས་འཇུག་ས་ག་རེ། ས་ཡང་འཇུག་མི་སྐྱིད་ཟེར་དུས་ན་སྐྱིད་པོ་མ་བྱུང་རེད་ལབ་པ་རེད་བ། སེམས་སྐྱིད་པོ་མ་བྱུང་རེད། བློ་ཡང་། དགག་སྒྲ། དགག་སྒྲ། ཡང་དེ་མིང་དེ་ག་རེ། དགག་སྒྲ། ལན་ཚོང་ལྟ་གི་མི་འདུག་ད། ཡ་ན་པང་ལྟ་གི་མི་འདུག་ད། ངས་ག་འདྲ་བྲིས་གི་འདུག་ད་ལྟ་གི་མི་འདུག་ད། ཨོ་ཡ། མི་སྐྱིད་ཟེར་དུས་ན་ག་རེ། སྐྱིད་པོ་མ་བྱུང་བ་ཡི་དོན་དག་རེད་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད་ད་སི་ནི་ཆ་མ་གཏོགས། སྐྱིད་པོ་གི་སྐྱིད་དེ་ད་རྒྱ་ག་འགྲོ་གི་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། མི་སྐྱིད་ཅིང་ཟེར་ལ། ང་ཅིག་འདྲེ་ག་འགྲོ་གི་རེད། ཅིང་། ང་ཅིག་འདྲེ་ག་འགྲོ་གི་རེད། ཅ་གི་གུ་ཅི་ང་ཅིང་། ག་རེ་བྱས་ནི་རེད་དེ། ད། ཅ་གི་གུ་ཅི་ང་ཅིང་མ། རྗེས་འཇུག་ད། རྗེས་འཇུག་ད། ཞ་གི་གུ་ཞི་ང་ཞིང་མ་འདྲ་བ་བྱས། ཤ་གི་གུ་ཤི་ང་ཤིང་མ་འདྲ་བ་བྱས། ད་ནང་བཞིན་ཏ་འགྲེང་བུ་ཏི་མ་འདྲ་བ་བྱས། ད་འགྲེང་བུ་དི་མ་འདྲ་བ་བྱས། ལ་མ་འདྲ་བ་བྱས། ཅ་གི་གུ་ཅི་ང་ཅིང་ག་རེ་བྱས་འབྲི་དགོས་རེད། ཁ་ཅིག་ལ་རྗེས་འཇུག་ད། ཨོ་རྗེས་འཇུག་ད་ཡིན་སོང་ཙང་ག་ད་པ་དང་ག་རེ། ག་ད་པ་དང་ད་དྲག་མཐར་ཅི་ཅུ་ཅིའོ་ཅི་དང་ཅིང་རེད་བ། ག་འདྲ་ཟེར་རེད། དེ་ལག་པ་འཆང་བ་དེ་དང་། ག་ད་པ་དང་ད་དྲག་མཐར་ཅི། རྗེས་འཇུག་ག་དང་ད་དང་པ་དེ་ཚོ་ཡོད་ཤག་ན་ག་རེ། ཅ་གི་གུ་ཅི་ང་ཅིང་ལ་ཅིག་བྲིས་ག་འདྲ་བྲིས་ལ་སོ། ཅ་གི་གུ་ཅི་ང་ཅིང་། ད་འགྲེང་བུ་ཏི་བྲིས་ན་འགྲིག་གི་རེད་བ། མ་སྐྱིད་ལ་བྲིས་ན་འགྲིག་གི་རེད་བ། མ་སྐྱིད་དེ་ཟེར་ན་བྲིས་ན་འགྲིག་གི་རེད་བ། ད་རིང་ག་རེ་ཅ་གི་གུ་ཅི་ང་ཅིང་བྲིས་རེད། མ་སྐྱིད་པ་མ་ཟད་ཟེར། བློ་ཡང་ཟེར། བ་ལ་བཏགས་བླ་ན་རོ་བློ། བློ་གི་དོན་དག་གཅིག་པ་ག་རེ། སེམས་ཟེར་གི་རེད་བ། ད་བློ་ཡང་མ་བདེ་རེད་ཟེར་དུས་ན་ག་རེ། གཟུགས་པོ་ཡང་ན། རེད་བ། ལག་པ་ཡང་ཆག་ཟེར་དུས་ག་ལ་རེད། རྐང་པ་ཆག་པ་མ་ཟད་ལག་པ་ཆག་ཟེར་གི་རེད་བ། རྐང་པ་དང་ཡང་བསྡུས་ཟེར་བ། འོ་ཡ། བློ་ཡང་ཟེར་དུས་ག་རེ། སེམས་མ་སྐྱིད་པ་མ་ཟད་བློ་ཡང་སྡུག་གི་ཡོད་མ་རེད་ཟེར། བློ་ཡང་བསྡུས་ཟེར་དུས་དེ་སེམས་དེ་ཡང་བསྡུས་ཟེར། གོང་གི་དེ་ཚིག་དེ་བས་བསྡུས་ཟེར་རེད། ཤེས་སོང་། རྗེས་ཟློས་ཀྱི་ཕྲད་ག་ཚོད་ཡོད་རེད། ག་ཚོད་ཡོད་རེད། གསུམ། རྗེས་ཟློས་ཀྱི་ཕྲད་ག་ཚོད་ཡོད་རེད། གསུམ། ཨོ་ཀྱང་བྱས། ཡ་ང་ཡང་བྱས། ཨ་ང་འང་། གསུམ་ནང་ལ་ག་འགྲོ་གི་རེད་ད། ཨོ་བློ་ཡང་། མཐའ་མེད་རེད་ཤག་མཐའ་མེད་ཀྱི་ག་འགྲོ་རེད། ཡང་ང་ཡང་ང་ཡང་། ཨ་དང་མཐའ་མེད། ཡང་དང་ཡང་། ཡ་སི་ད། ཨ་དང་མཐའ་མེད་ག་འགྲོ་རེད། འང་དང་ཡང་། ཨ་དང་རྗེས་འཇུག་ཨ་དང་རྗེས་འཇུག་མེད་མཁན་ཚོ་ཚོ་ག་འགྲོ་རེད། འང་དང་ཡང་། ཨ་ང་འང་བྲིས་ན་འགྲིག་གི་རེད། ཡ་ང་ཡང་བྲིས་ན་འགྲིག་གི་རེད། ཁྱོད་ཚོ་ག་འགྲིག་གི་མེད་ད་ཡ། ཡང་ཡང་། ཡང་ང་ཡང་འགྲིག་གི་མེད། ལ་འང་ཟེར་ན་འགྲིག་གི་རེད་བ། ལོ་ཡང་། ལ་འང་ཟེར་ན་འགྲིག་གི་རེད་བ། ལོ་ཡང་། ཡ་ང་ཡང་བྲིས་ན་འགྲིག་གི་རེད་བ། ལོ་ཡང་། ལོ་ཡང་། མི་བདེ་བ་རུ་བྱེད་པ་རེད་ཟེར། བསམ་པ་སྐྱིད་པོ་མ་ཟད་སྐྱིད་པོ་མེད་པ་མ་ཟད། བློ་ཡང་མ་བདེ་བ་རེད་ལབ་རེད་ད། མཁྱེན་སོང་། ཨོ་ཡ། བློ་ཡང་། བློ་ཡང་། མ་གི་གུ་མི། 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 ག་སྒྲ་རེད་བ། འོ་ད་འགྲོ་མ་བདེ། འོ་ད་འགྲོ་མ་བདེ། བདེ་པོ་གི་བདེ་རེད་བ། ཨོ། མི་བདེ་བར། མི་བདེ་བར། མ་འགྲོ་བ་ལ། མ་འགྲོ་བ་ལ། གྱུར། གྱུར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཞེས་འདུག་སེ་བྲིས་བཞག་ཡོད་ན། ད་ཀློག་དེ་ཡག་པོ་ཟེར། དེའི་སྟབས་ཀྱིས། དེའི་སྟབས་ཀྱིས། དེའི་སྟབས་ཀྱིས་ཟེར་དུས་ག་རེ་དེ་སོང་ཙང་ལབ་དགོས་པ་རེད། དེ་སོང་ཙང་། དེ་སོང་ཙང་ལབ་དགོས་པ་རེད། དེ་འདྲ་ག་ལབ་པ་རེད། དེ་སོང་ཙང་། ས་ན་རོ་སོ་ང་སོང་། ཙ་མ་ཙང་། ཙ་མ་ཙང་། དེ་སོང་ཙང་ལབ་རེད། དེ་སོང་ཙང་། དེ་ཡིན་ཙ་ན་ལབ་དགོས་པ་རེད། དེ་ཡིན་ཙ་ན་ལབ་པ་ག་ལབ་པ་རེད། ཡིན་ཙ་ན། ཙ། དེ་ཡིན་ཙ་ན་ལབ་པ་རེད། ཡིན་ཙ་ན། ཧ་གོ་སོང་། ཁོ་སྙིང་རྗེ་པོ་ཡིན་ཙ་ན་མི་ཚང་མ་གི་སེམས་པ་ཤོར། ཀུ་ཤུ་ཞིམ་པོ་ཡིན་ཙ་ན། ཁོ་ཚོ་ཟ་སྙིང་བྲོ། རྒྱུ་མཚན་ཧ་གོ་སོང་། ཟ་སྙིང་བྲོ་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ཆོག་ན། ཀུ་ཤུ་ཞིམ་པོ་ཡོད་སོང་ཙང་རེད་བ། མི་དེ་ཚོ་སེམས་པ་ཤོར་དགོས་ག་རེ་བྱས་སོང་། ཁོ་གཟུགས་མཛེས་པོ་ཡོད་སོང་ཙང་སེམས་པ་ཤོར་རེད་བ། གཟུགས་ཞེད་སྣང་ཚ་པོ་ཡོད་སོང་ན། ཞེ་སྡང་སྐྱེ་གི་རེད་མ་གཏོགས་འདོད་ཆགས་སྐྱེ་མ་རེད་བ། འོ་དེ་སོང་བ་ད། དེའི་སྟབས་ཀྱིས་རྒྱུ་མཚན་ཤེས་དགོས་ད། རྒྱུ་མཚན་ད། རྒད་པོ་སེམས་མི་སྐྱིད་ཅིང་ཚ། རྒད་པོ་སེམས་མི་སྐྱིད་ཅིང་། དེས་མཚམས་བཞག་གོ། དེས། སྟབས་ཀྱིས་མཚམས་བཞག་གོ། རྒད་པོ། རྒད་པོ་ཚ། སེམས་མི་སྐྱིད་ཅིང་། སེམས་མི་སྐྱིད་ཅིང་། སེམས་ས་ཁ་ཁ་ལ། སེམས་མི་སྐྱིད་ཅིང་། མི་སྐྱིད་ཅིང་། འདི་ཚིག་ཕྲད་རེད་བ། བློ་ཡང་། བློ་ཡང་མཚམས་བཞག་གོ། མི་བདེ་བར། མི་བདེ་བར། གྱུར། གྱུར། ཁ་ཁ་ཀློག་འདུག་ཨ། ད་ཀློག་ད་གཅིག་གཉིས་གསུམ། དེའི་སྟབས་ཀྱིས་རྒད་པོ་སེམས་མི་སྐྱིད་ཅིང་བློ་ཡང་མི་བདེ་བར་གྱུར། ད་ག་གོ་དེ། འ་གི་གུ་འི་དེ། ས་ས་ཏ་བ་ས་སྟབས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། དེའི་སྟབས་ཀྱིས། ར་ག་བཏགས་རྒ་ད་རྒས། པ་ན་རོ་པོ་རྒད་པོ། ས་ར་གོ་སེ་མ་ས་སེམས། རྒད་པོ་སེམས། མ་གི་གུ་མི། ས་ག་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི་ད་སྐྱིད། ཅ་གི་གུ་ཅི་ང་ཅིང་། མི་སྐྱིད་ཅིང་། བ་ལ་བཏགས་བླ་ན་རོ་བློ། ཡ་ང་ཡང་བློ་ཡང་། མ་གི་གུ་མི། བ་འོག་ལ་འགྲེང་བུ་བདེ། བ་ར་བར། མི་བདེ་བར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། དེའི་སྟབས་ཀྱིས་རྒད་པོ་སེམས་མི་སྐྱིད་ཅིང་བློ་ཡང་མི་བདེ་བར་གྱུར། འོ་ད་འདི་ལྡོག་ཕྱོགས་དེ་ག་རེ་འགྲིག་གི་ཡིན་པ་ཡ། འདི་ལྡོག་ཕྱོགས་གཅིག་པ་ཡིན་ད། ལྡོག་ཕྱོགས་འགྲིག་གི་ཡིན་ད་དེ། ཡིན་ད་ངས་མགྱོགས་པོ་འགྲིག་གི་ཡིན་ད། ལྡོག་ཕྱོགས་དེ་ལོ་ད། དེ་སོང་ཙང་། དེ། སྟབས་ཀྱིས་རང་འཇགས་མེད་བྲིས་རེད་བ། དེ་རང་འཇགས་མེད་ལྡོག་ཕྱོགས་བྲིས་ཟེར་དུས་ན། དེའི་སྟབས་ཀྱིས། རྒད་པོ། རྒད་པོ་རང་འཇགས་མེད་བྲིས། ལྡོག་ཕྱོགས་བྲིས་གཅིག་པུ་རེད་མ་གཏོགས་དེ་མི་སྣ་གཅིག་པ་ལོག་ཡ་མ་རེད་བ། ལྡོག་ཕྱོགས་བྲིས་ཡ་ད་དེ་ལྡོག་ཕྱོགས་དེ་ཁ་བྲིས་ཡ་ད། རྒད་པོ་སེམས་སྐྱིད་ཅིང་། རྒད་པོ་ར་ག་བཏགས་རྒ་ད་རྒས་མ་འགྲོ་བ་ཞིག་རེད། པ་ན་རོ་པོ་རྒད་པོ། ཐུགས་སེམས་སྐྱིད་ཅིང་། རྒད་པོ་སེམས་ག་རེ། སེམས་སྐྱིད་ཅིང་། ཐུགས་སེམས་རེད་བ། ཐུགས་སེམས་ཟེར་ཞོག་འདི་སྙིང་རྗེ་བ་ནོ། ཐུགས་སེམས་ག་རེ། ཐུགས་སེམས་སྐྱིད་ཅིང་། ག་འགྲིག་གི་རེད། མེ་ཏོག་ག་འགྲིག་གི་རེད། ས་ག་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི་ད། ཅིང་རང་འཇགས་མེད་འགྲིག་གི་རེད་བ། ལྡོག་ཕྱོགས་བྲིས་ཡ་རེད་བ། རེད་བ་མ་རེད། རེད། བློ་ཡང་ག་རེ། བློ་ཡང་བདེ་བར་གྱུར། བློ་ཡང་། བདེ་བར་གྱུར། བདེ་བར་གྱུར། ད་ལྟ་ལྡོག་ཕྱོགས་རེད་ཟེར། བ་ར་བར་བདེ་བར་གྱུར། དེ་གཞན་དག་རང་འཇགས་མེད་ཤུལ་བཞག་རེད་བ། འདི་གི་ད་ལྟ་ལྡོག་ཕྱོགས་རེད་མ་རེད། རེད་རེད། དཀར་པོ་ལྡོག་ཕྱོགས་ག་རེ། ནག་པོ། ནག་པོ་བཤད་པ་ནང་བཞིན་ཁོ་སེམས་མ་སྐྱིད་པ་རེད། བློ་ཡང་མ་བདེ་རེད། འདི་ག་རེ་སེམས་སྐྱིད་པོ་བྱུང་རེད། བློ་ཡང་བདེ་པོ་ཡོད་རེད་ལ་ད། ད་འདི་གཞན་དག་ག་འགྲིག་གི་མིན་ཡ། ད་འདི་དང་འདི་ནང་ལ་གཞན་དག་བྲིས་ཡ་ད། ལྡོག་ཕྱོགས་ལ་གཉིས་གཉིས་བྲིས་ཡ་འདུག་ད། རྒད་པོ་གཅིག་པོ་ལ་ཡིན་པས་དེའི་སྟབས་ཀྱིས་སུ་རང་འཇགས་ཤོད་བཞག་རོགས། དེ་སོང་ཙང་ཡིན་ད། དེ་སོང་ཙང་། དེ་སོང་ཙང་། རྒད་མོ། རྒད་མོ་མ་འགྲོ་བ་བྱས་ད། པཱ་ལགས་མ་ལགས་བྲིས་ཡ་ཡོད་རེད་མ་རེད། ཨ་ཅག་ཨ་ནེ། ག་བྲིས་ཡ་རེད། དེའི་སྟབས་ཀྱིས། དེའི་སྟབས་ཀྱིས། རྒན་ལགས། སེམས་མི་སྐྱིད་ཅིང་། བློ་ཡང་བདེ་བར་གྱུར། མི་བདེ་བར་གྱུར། དེ་རང་འཇགས་བྲིས་འགྲིག་གི་འདུག་ཨ། ད་ག་རེ། ལུས་ཀྱང་། འདིར་སེམས་བྲིས་ཚར་སོང་། འདིར་ལུས་བྲིས་ན་འགྲིག་གི་འདུག་ཨེ། རེད་བ། ལུས་ཀྱང་ཟེར་འགྲིག་གི་རེད་མ་རེད་ཡ། ལུས་ཀྱི་ཚབ་ལ་ག་རེ་བྲིས་སོང་། ལུས་བྲིས་སོང་ཨེ། ལུས་མ་བདེ་བ་བྱུང་ན་ག་ཅིག་རེད། སྨན་ཁང་འགྲོ་གི་རེད་བ། རེད་བ། སེམས་མ་སྐྱིད་ན་སྨན་ཁང་འགྲོ་ཡོད་མ་རེད། ལུས་མ་བདེ་ན་སྨན་ཁང་འགྲོ་ཡོད་རེད། སེམས་མ་སྐྱིད་ན་ག་རེ་བྱེད་དགོས་རེད། ང་རང་ཚོ་བོད་པའི་རིག་གཞུང་དང་སྦྱང་དགོས་རེད་ད། སེམས་མ་སྐྱིད་བྱུང་སེམས་སྐྱིད་པ་ལ། ད་ཡིན་ད་ཅི་ཡིན་ཡིན་སོང་། དེའི་སྟབས་ཀྱིས་རྒྱལ་པོ་སེམས་མི་སྐྱིད་ཅིང་བློ་ཡང་མི་བདེ་བར་གྱུར། ད་ཐེངས་བུ་དེ་ཧ་གི་གུ་ཡི།